གཉིས་པ་ཀཱ་ལི་རྣམ་གྲོལ་ཞེས། ཡི་གེ་ཀུན་གྱི་བྱིན་རླབས་པོ། སེམས་ཅན་ཀུན་གྱི་སྙིང་ཡིན་གཅིག་ཐམས་ཅད་ཁྱེད་ལ་ཕྱག་འཚལ། ཐམས་ཅད་ཁྱེད་ལ་ཕྱག་འཚལ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ད་ཁ་ནས་འགོ་ཚུགས་རོགས། ད་དེ་རིང་ང་ཚོ་སྐད་ཆ་བཤད་ཡ་དེ་གཙོ་བོ་དེ། སྟོང་པ་བཞི་སྦྱོར། སྟོང་པ་བཞི་སྦྱོར་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་རེ་ཟེར་དགོས་རེད། ད་སྟོང་པ་བཞི་སྦྱོར་དེ་དང་པོ་སྐད་ཆ་བཤད་དུས་སྐབས་ལ་བསམ་བློ་དེ་འདྲ་འདྲ་པོ་བཏང་དགོས་ས་རེད། ཨ་ནི་ཁ་སང་ང་ཚོ་ད་ཤེས་རབ་སྙིང་པོ་ཁྲིད་པའི་ཉི་མ་གཉིས་པ་དེ་དང་། ཨ་ནི་ང་ཚོ་ཁ་སང་དེ་སྔའི་གི་ཞག་པོ་12་ཙམ་སྔོན་ལ་ཟབ་མོ་སྟོང་པ་ཉིད་དང་འབྲེལ་བའི་ཨ་ནི་སྐད་ཆ་རིང་པོ་ཅིག་ཞུས་པ་ཡིན་པ། ད་དེ་གཉིས་ཀྱི་ནང་ཐུགས་ཀ་དེ་གཉིས་ད་དེ་གཉིས་མ་འབྲེལ་ནས་ད་དེ་རིང་སྐད་ཆ་དེ་ཡོང་གི་ཡོད་རེད་ལ། དེ་ཡིན་དུས་ཙང་ནས་སྔོན་མའི་གི་ག་རེ་ཟེར་རེད་ང་ཚོ། སྐད་ཆ་སྙིང་པོ་དེ་གི་ཞུ་རྒྱུ་འདྲ་པོ་དེ་ད་ད་རིང་ཐུག་གི་དེ་སྐད་ཆ་རེད། དེ་འདྲ་ཡིན་དུས་ཙང་ནས་སྔོན་མའི་སྐད་ཆ་དེ་གི་དེ་ཡང་དྲན་གསོ་ཡང་ཡག་པོ་ཞིག་ཐེབས་རོགས་བྱེད་ཟེར་དེ་ཞུ་ཡི་དང་པོ། ད་དང་པོ་དྲན་གསོ་སྙིང་རྗེ་ཞིག་བྱས་པ་ཡིན་ན། ག་རེ་ཟེར་དགོས་རེད་ད། སྡུག་བསྔལ་གསུམ་པོ་དེ་རྒྱུ་ལས་ལ་བརྟེན་ནས་བྱུང་གི་ཡོད་རེད། ཨ་ནི་ལས་དེ་ད་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་རེད། ད་ཉོན་མོངས་ཀྱི་རྩ་བ་ཐུག་ས་འདྲ་བོ་དེ་བདག་འཛིན་ལ་ཐུག་འགྲོ་གི་རེད། གང་ཟག་ལ་བདག་ཏུ་གྲུབ་པ་མེད་པའི་བདག་འཛིན་དེ་ལ་ཐུག་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་བདག་འཛིན་བཀག་པ་ཡིན་ན། ཉོན་མོངས་བཀག་ཐུབ་ཀྱི་རེད། ད་ཉོན་མོངས་བཀག་ཐུབ་པ་ཡིན་ན་ལས་བཀག་ཐུབ་ཀྱི་རེད། ལས་བཀག་ཐུབ་པ་ཡིན་ན་ད་འབྲས་བུ་སྡུག་བསྔལ་གསུམ་པོ་དེ་བཀག་ཐུབ་ཀྱི་རེད། ད་དེའི་བཀག་སྟངས་འདྲ་བོ་དེ་ག་རེ་ཟེར་དགོས་རེད། བསམ་བློ་གཉིས་བཏང་ཆོག་གི་རེད། ཁོ། ཉོན་མོངས་རྦད་དེ་ཁོ་རང་རྩ་བ་ཉིད་ནས་ས་ག་ཏུ་བྱས་པ་ཟད་སོང་ན། དེ་ནི་དེའི་འོག་མན་ཆད་ཀྱི་ད་ཉོན་མོངས་གཞན་དང་། ལས་དང་འབྲས་བུ་སྡུག་བསྔལ་དེ་གི་དེ་ཡོངས་སུ་རྫོགས་པ་ད། ཉི་མ་དེ་ནས་བཟུང་སྟེ་དེ་ནམ་ཡང་སྐྱེ་རྒྱུ་མེད་པ་བྱས་ནས་ཁོ་ག་རེ་ཟེར་དགོས་རེད། སྡུག་བསྔལ་མཐའ་དག་ལས་གཏན་དུ་གྲོལ་བ་ཅིག་ཡོང་གི་རེད། ད་གལ་སྲིད་དེ་ལྟར་མ་བྱུང་བ་ཡིན་ན་ཡང་ཁ་ཚ་གོང་དུ་ཞུས་པ་ནང་བཞིན་བྱས་བྱས། ཨ་ནི་སྤྱིར་བཏང་གི་རྩ་བ་ངར་འཛིན་ཟེར་མཁན་དེ། མར་ཤུགས་འདྲ་པོ་ཏོག་ཙམ་བཅག་ཐུབ་པ་ཡིན་ན་ཡང་། ཤུགས་འདྲ་པོ་ཏོག་ཙམ་ཅིག་མར་བཅག་ཐུབ་པ་ཡིན་ན་ཡང་། ཨ་ནི་ཁོའི་རང་བཞིན་གྱི་ཁོ་ཉོན་མོངས། བདག་འཛིན་གྱིས་དྲངས་པའི་ཉོན་མོངས་དེ་ཡང་མར་ཤུགས་ཆག་གི་ཡོད་པ་དང་། དེ་ཆག་སོང་བ་ཡིན་ན་དེ་ལ་བརྟེན་ནས་བྱུང་བའི་ལས་དེ་ཡང་མར་ཤུགས་ཆག་གི་ཡོད་པ། དེ་ཆག་སོང་བ་ཡིན་ན་དེ་ནི་ཏོག་ཙམ་རྟེན་འབྱུང་གི་ཐོག་ནས་འབྲས་བུ་སྡུག་བསྔལ་གསུམ་པོ་དེ་ཡང་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་མར་ཆུང་རུ་འགྲོ་གི་ཡོད་པ། ད་དེའི་གནས་ཚུལ་དེ་ཡོང་གི་ཡོད་དུས་སྐབས་ལ་ད་རྩ་བ་ཐུག་ས་འདྲ་བོ་དེ་བདག་འཛིན་ལ་ཐུག་འདུག་ག། ད་བདག་འཛིན་ལ་ཐུག་འོང་དུས་ཁ་སང་ཞུས་པ་ནང་བཞིན་བྱས་ནས་བདག་འཛིན་ཟེར་མཁན་དེ་ག་འདྲས་བྱས་ནས་བཀག་དགོས་རེད་ཟེར་དུས་སྐབས་ལ་ད་ཐབས་ཤེས་ག་འདྲའི་མིན་གྱི་ག་འདྲའི་མིན་གྱི་ག་འདྲའི་མིན་གྱི་ག་འདྲའི་བསམ་བློ་བཏང་པ་ཡིན་ན་ཡང་། ཨ་ནི་ཁོ་བདག་འཛིན་བཀག་པའི་ཐབས་ཤེས་དེ་གཅིག་རང་མ་གཏོགས་ཡོད་མ་རེད། གཅིག་རང་མ་གཏོགས། ད་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བདག་འཛིན་ཟེར་མཁན་དེ་གི་ཞེན་ཡུལ་དེ་བཀག་རྒྱུ་འདུག་མི་འདུག་དང་པོ་དེ་ལྟ་ཡ་ཆགས་ཀྱི་རེད་བ། དེ་འདི་བདག་འཛིན་ཟེར་མཁན་དེ་གི་ཞེན་ཡུལ་བཀག་རྒྱུ་ཅིག་ཡོད་ན། བདག་འཛིན་གྱིས་བདག་ཏུ་གྲུབ་པ་འཛིན་ཡོད་རེད། དེ་ལོག་ཕྱོགས་ཀྱི་བདག་ཏུ་མ་གྲུབ་པ་ཅིག་བདག་ཏུ་མ་གྲུབ་པ་དེ་གལ་སྲིད་རྟགས་ཡང་ནི་དངོས་པོའི་གནས་ཚུལ་ལ་གནས་ལུགས་བྱས་ན། དེ་ནི་ཁོ་རེ་བ་ཅིག་ཡོད་རེད། ཁོ་བདག་འཛིན་ཁོ་རང་གིས་འཛིན་བསྡད་པ་དེ་གི་ལྡོག་ཕྱོགས་དེ་ཡང་ཤུགས་ཆེ་རུ་བཏང་དུས་སྐབས་ལ་བདག་འཛིན་རང་བཞིན་གྱིས་མར་ཆག་གི་ཡོད་པ། ད་དེ་ཡོང་བ་ལ་ག་རེ་དགོས་ཀྱི་རེད་ཟེར་ན་སྔོན་ལ་བདག་འཛིན་གྱི་ཞེན་ཡུལ་ཟེར་མཁན་དེ་ཚུར་ངོས་འཛིན་བྱས་བྱས། ཨ་ནི་ད་དེ་འདུག་མི་འདུག་ད་ཅིག་མཐོང་དགོས་ཡ་གལ་ཆེན་པོ་ཆགས་འདུག་རེད། ད་མེད་ན་མེད་པའི་རྒྱུ་མཚན་སོང་ད་ཐབས་ལམ་དེ་མ་གཏོགས། དེ་ལས་གཞན་པའི་གི་ད་ག་རེ་ཟེར་དགོས་རེད། ང་རང་ཚོ་སྡུག་བསྔལ་གཏན་ནས་མེད་པ་བཟོ་ཡ་གི་ཐབས་ལམ་མེད་པ་རེད། གལ་སྲིད་ཉི་མ་གཅིག་རེད་ད། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཟེར་མཁན་དེ་བློ་བདེན་ཐུབ་ཡིན་པ་དང་དེའི་འཛིན་སྟངས་ཡུལ་ལ་རྒྱ་དེ་ཚད་མ་ཡིན་མིན་དེ་ཆགས་སོང་བ་ཡིན་ན། ཨ་ནི་ཉི་མ་དེ་ནས་བཟུང་སྟེ་ཐམས་ཅད་མཁྱེན་པ་ཟེར་ཐར་པ་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་པ་དེ་ངོ་མ་རྫུན་ཆགས་ཀྱི་རེད། དེ་ནི་ཉི་མ་དགུ་ཤོས་ཅིག་ནས་འགྲོ་ཡ་དེ་ད་ཕྱི་རོལ་པའི་ཐབས་ལམ་དེ་ཡག་ཤོས་རེད། ཁོ་ལོ་ཁ་ཤས་ལོ་སྟོང་ཕྲག་ཁ་ཤས་ཀྱི་སྡུག་བསྔལ་གྱི་སྡུག་བསྔལ་མེད་པ་བཟོ། འགྱུར་བའི་སྡུག་བསྔལ་མེད་པ་བཟོ་ཡ་གི་དེ་ནི་གོ་འཕང་འདྲ་བོ་དེ་འདི་ལ་བསམ་བློ་བཏང་ན་ཡག་ཤོས་རེད་མ་གཏོགས་དེ་ལས་གཞན་པའི་ཐབས་ལམ་ཡོང་མ་རེད་བ། དང་པོ་བསམ་བློ་དེ་འདྲ་བཏང་དགོས་ས་རེད། བྱས་ཙང་ད་བསམ་བློ་དེ་འདྲ་བཏང་དུས་སྐབས་ལ། ད་དང་པོ་ང་ཚོ་ད་ལྟ་དཔེ་ཤུགས་རྒྱག་དགོས་ས་གི་འབེན་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དང་པོ། ང་རང་ཚོ་རྒྱུད་ལ་ཡོད་པའི་གང་ཟག་གི་བདག་འཛིན་གོ། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ཅིག་ཡོད་རེད་བ། ད་སྔོན་ལ་འཛིན་པ་དེའི་ཞེན་ཡུལ་ཕར་བཀག་པ་ལ་དེའི་ཞེན་ཡུལ་དེ་ཚུར་དང་པོ་ངོས་འཛིན་བྱེད་དགོས་རེད་བ། དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་དེ་འདྲའི་ཕན་ཐོགས་ཡོད་མེད་མི་ཤེས་རེད་བ། ང་རང་འདྲ་བ་ཅིག་ཡིན་ནའང་ཟེར། ད་ལྟ་ཤེས་རབ་སྙིང་པོ་ངའི་ཁ་འདོན་ནང་ལ་ཡོད་དུས་སྐབས་ལ་འདི་ཁ་ཐུག་གླེང་འོང་དུས་སྐབས་ལ་ངས་གཟུགས་ལ་རྒྱག་གི་མེད། བདག་སྟོང་པའོ། སྟོང་པ་ཉིད་བདག་སོ། བདག་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་བདག་གཞན་མ་ཡིན་ཟེར་དུས་སྐབས་ལ། སོ་སོ་རང་གིས་ཚུར་རྒྱག་གི་ཡོད། བསམ་བློ་བཏང་དུས་ཕན་གྱི་འདུག་གཟུགས་པོ་ལ་སྦྱར་བ་རེད་དུས་དེ་ཕན་མ་འདུག་ཨ་ནི་ཁྱོད་ཚོས་ཚོད་ལྟ་ཞིག་བྱེད་དེ་ར་དེ་ག་དུས། དང་པོ་ང་ཚོ་ཁ་ཚོ་ཞུས་པ་ནང་བཞིན་བྱས་བྱས་གང་ཟག་སྒོ་ལ་ཚུར་རྒྱག་དགོས་རེད་བ། སྔོན་ལ་ག་རེ་ཟེར་རེད། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་དུ་གྱུར་པའི་གང་ཟག་གི་བདག་ཏུ་གྲུབ་པ་དེ་ཕར་བཀག་པ་བྱས་པ་ལ། དང་པོ་ག་རེ་དགོས་ཀྱི་རེད་ཟེར་དུས་སྐབས་ལ་ཞེན་ཡུལ་ངོས་འཛིན་བྱེད་དགོས་ར་གསལ་པོ་བྱས། ཞེན་ཡུལ་ངོས་འཛིན་བྱེད་མ་ཐུབ་པ་ཡིན་ན་ཞེན་ཡུལ་ག་འདྲ་བཀག་ཐུབ་རེད། ཡིན་གཅིག་མིན་གཅིག་ཞེན་ཡུལ་ངོས་འཛིན་བྱེད་དགོས་རེད། ད་ཞེན་ཡུལ་ངོས་འཛིན་བྱེད་པ་དེ་ལ་ང་ཚོ་གཞུང་ལུགས་ཀྱི་ནང་ལ་མིང་ག་རེ་བཏགས་པ་རེད་ཟེར་ན། དགག་བྱ་ངོས་འཛིན་ཟེར་དགོས་རེད། ད་དེ་ཐོག་ལ་ཤུགས་རྒྱག་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་ཡོད་རེད། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པའི་གི་ཞེན་ཡུལ་དུ་གྱུར་པའི་གང་ཟག་རང་བཞིན་གྱིས་གྲུབ་པ་ཟེར་དེ་གང་འདྲ་ཞིག་རེད། བློ་དེ་ལ་གང་ཟག་རང་བཞིན་གྱིས་གྲུབ་པ་ཟེར་དེ་གང་འདྲ་ཆགས་ཀྱི་འདུག་ད་དེ་དང་པོ་གསལ་པོ་བྱས་ནས་ཨ་ནི་ངོས་འཛིན་བྱས་པའི་ཐོག་ནས་ལྟ་དགོས་ཡ་དེ་ང་ཚོ་གོམ་པ་དང་པོའི་ལས་ཀ་དེ་ཆགས་བསྡད་ཡོད་རེད། གོམ་པ་དང་པོའི་ལས་ཀ་ཆགས་བསྡད་ཡོད་རེད། དངོས་གནས་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཁྱོད་རང་ཚོ་དགོས་ངེས་ཅིག་ཡིན་ནའང་ཟེར། ཨ་ནི་ཉི་མ་གཅིག་བྱུང་ན་ཟླ་བ་གཅིག་གཉིས་དེའི་ཐོག་ལ་ཤུགས་རྒྱག་ནས་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲའི་བསམ་བློ་བཏང་རེད་བ། ད་དེ་འདྲའི་བསམ་བློ་བཏང་དུས་སྐབས་ལ། ག་རེ་ཟེར་དགོས་རེད། ཐལ་འགྱུར་ལུགས་གཞི་བཟུང་བྱས་ནས་ངས་ཁ་ཚོ་ཞུས་པ་ནང་བཞིན་རེད། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པའི་ཞེན་ཡུལ་དུ་གྱུར་པའི་གང་ཟག་རང་བཞིན་གྱིས་གྲུབ་པ་ངོས་འཛིན་བྱས་ཏེ་ཁྱོན་ནས་དཀའ་ལས་ཡོད་མ་རེད་ཁྱོད་རང་ཚོ། དངོས་གནས་དྲང་གནས་དཀའ་ལས་ཡོད་མ་རེད། ག་རེ་ཟེར་ན། ང་རང་ཚོ་དཔེ་ད་ཚེ་རབས་ཐོག་མ་མེད་པ་ནས། གང་ཟག་རང་ངོས་ནས་ཡོད། རང་ངོས་ནས་ཡོད་ཞེས་སྙམ་པའི་བློ་དེ། ཚེ་རབས་ཐོག་མ་མེད་པ་ནས་ང་རང་ཚོ་རྒྱུད་ལ་གོམས་ནས་སླེབས་འཇུག་ཡིན་ཙང་ནི། སོ་སོའི་རྒྱུད་ལ་གོམས་ཡོད་མཁན་དེ། ར་སྤྲོད་བཏང་དེ་ལ་དཀའ་ལས་ཡོད་མ་རེད། དེ་ར་ཡག་པོ་ཅིག་སྤྲད་པ་ཡིན་ན། ཨ་ནི་མྱོང་བའི་ཐོག་ནས་ཨོ་དེ་འདྲ་ཅིག་ངའི་རྒྱུད་ལ་འདུག་སོ་སོ་བསམ་བློ་འཁོར་ཡ་ཡོད་རེད། དེ་ཡིན་དུས་ཐལ་འགྱུར་བའི་ལུགས་གཞི་བཟུང་བྱས་པ་ཡིན་ནའང་ཟེར། དང་པོ་དགག་བྱ་ངོས་འཛིན་དེ་ལ་ད། དམན་མཆོག་གཉིས་ཡོད་པའི་ནང་ནས་ད་ལྟ་དེ་དགག་བྱ་ངོས་འཛིན་ཐེངས་དང་པོ་དེ་རེད་ད། དགག་བྱ་ངོས་འཛིན་མཆོག་ཏུ་བྱེད་པ་དེ་སླེབས་ཡོང་དུས་དེ་མ་ཡིན་པའི་གཞན་པ་ཅིག་འགྲོ་གི་རེད། ད་དགག་བྱ་ངོས་འཛིན་དང་པོ་དེ་དམན་མཆོག་གཉིས་ཀྱི་ནང་ནས་དགག་བྱ་ངོས་འཛིན་དམན་པ་དེ་ངོས་འཛིན་བྱེད་ཡ་དེ་སོ་སོའི་རྒྱུད་ལ་ཚེ་རབས་ཐོག་མ་མེད་པ་ནས་ཡོད་བསྡད་མཁན་གྱི་བློ་ཅིག་གོམས་བསྡད་མཁན་གྱི་བློ་ཅིག་གི་ཞེན་ཡུལ་དེ་ངོ་འཕྲོད་བྱེད་ཀྱི་ཡོད་དུས་ག་ལ་དེ་བས་མྱོང་བའི་ཐོག་ནས་ཕར་ཅིག་ཧ་གོ་ཐུབ་ཀྱི་རེད། དེ་དཀའ་ཡ་དཀའ་ལས་ཁག་པོ་རེད་མ་གཏོགས་ཅིག་གིས་ཨ་ནི། དེ་དགག་བྱ་དེ་ངོས་འཛིན་བྱེད་ཡ་ལ་དཀའ་ལས་ཁྱོན་ནས་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ཡོད་མ་རེད་བསམ་གྱི་འདུག་ད་གལ་སྲིད་ཨ་ནི་དེ་གི་ཐབས་ཤེས་འདྲ་པོ་དེ་འདྲས་ག་འདྲས་ཡོད་རེད་ཟེར་ནས་སྐད་ཆ་བཤད་རོགས། སྐད་ཆ་བཤད་དུས་སྐབས་ལ་ད་རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་མོ་ལྔ་ལས་ཀྱང་ད་དུང་དེ་ནས་དབུ་མའི་ལྟ་ཁྲིད་དེ་འདྲས་མང་པོ་ཡོད་རེད། དབུ་མའི་ལྟ་ཁྲིད་ཟེར་ཡ་དེ་དེ་འདྲས་རེད་མི་འདུག་ལྟ་བའི་ལེགས་བཤད་ཆེན་མོ་ལྔ་འདྲ་པོ་བྱས་ནས་དཔེ་ད་ཡོངས་གྲགས་ཀྱི་དཔེ་ཆ་དེ་རེད་བ། ལྟ་ཁྲིད་ཟེར་དུས་སྐབས་ལ་དེ་འདྲས་རེད་མི་འདུག་དཔེ་ད་དངོས་གནས་བླ་མ་གཅིག་གིས་སོ་སོ་གི་མྱོང་བའི་ཐོག་ནས་ཕར་ཨ་ནི་ཁོ་དགག་བྱ་ངོས་འཛིན་བྱེད་སྟངས་དང་ལྟ་བ་གཏན་ལ་འབེབས་སྟངས་མྱོང་བའི་ཐོག་ནས་གསུང་ཡ་དེ་འདྲས། ཡང་ཕྱིས་སུ་གདུལ་བྱ་དེ་ཚོ་གི་ཡིག་ཐོག་ལ་བཀའ་བཞིན་པ་དེ་འདྲས་ཡོད་རེད། དེ་འདྲས་འདྲ་པོ་དེ་ཚོ་ཡིན་ན་མཚམས་མཚམས་ལ། དེ་ག་རེ་ཟེར་རེད། ལྟ་བའི་ལེགས་བཤད་ཆེན་མོ་ལྔ་ལས་བྱུང་བའི་སྨྲ་བརྗོད་འདྲ་པོ་དཔེ་ཞེ་དྲག་ཁ་གསལ་པོ་ཡོད། ཁ་གསལ་གཏིང་གསལ་འདྲ་པོ་ཡོད་རེད། དེ་ཚོ་ནང་ལ་གསུངས་དུས་སྐབས་ལ། དགག་བྱ་ངོས་འཛིན་བྱེད་པ་དེ་སྐབས་ལ་དང་པོ་དགག་བྱ་འཛིན་པའི་འཛིན་པ་དེ་ཤུགས་ཆེར་བཏང་དགོས་རེད་གསུངས་ཡོད་རེད་བ། རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ཆེན་མོ་ལྔ་ནང་དེ་འདྲ་བྱས་ཡོད་མ་རེད། དགག་བྱ་ངོས་འཛིན་བྱེད་དུས་སྐབས་ལ་དགག་བྱ་འཛིན་པའི་འཛིན་པ་དེ་ཡར་ཤུགས་ཆེར་བཏང་དགོས་རེད་ཟེར་ཏེ། ཤུགས་ཆེར་བཏང་དགོས་རེད་ཟེར་ཏེ་དེ་ཟེར་བ་མ་རེད། རྐང་བཙུགས་ནས། བདག་འཛིན་ཡར་ཤུགས་ཆེར་བཏང་ནས་བེད་སྤྱོད་གཞན་པ་ཞིག་བཏང་བའི་སྐད་ཆ་མ་རེད། ཁོ། བདག་འཛིན་ངོས་འཛིན་བྱེད་ཡག་གི་དོན་དག་ལ། བདག་འཛིན་ངོས་འཛིན་བྱེད་ཡག་གི་དོན་དག་ལ། བདག་འཛིན་གྱི་ཞེན་ཡུལ་ངོས་འཛིན་བྱེད་ཡག་གི་དོན་དག་ལ། ཆེད་གཉེར་ནས་སྐབས་འགའ་རེ་ལ། སྤྱིར་བཏང་ང་ཚོ་བདག་འཛིན་ཟེར་མཁན་དེ་མར་མེད་པ་བཟོ་ཡག་གི་ཅ་ལག་ཅིག་རེད། དེ་ཡིན་ན་ཡང་། མཚམས་མཚམས་ལ་དེ་ངོས་འཛིན་བྱེད་དགོས་དུས་སྐབས་ལ། ངོས་འཛིན་བྱེད་ཡག་གི་ཆེད་དུ་ཁོ་ཤུགས་ཆེར་ཅིག་བཏང་པ་ཡིན་ན། ཨ་ནི་ཁོ། བློ་ལ་དཔེ་ལྟ་སེམས་ནང་ལ་གསལ་པོ་ཞེ་པོ་ཅིག་སྐྱེ་འོང་དུས་སྐབས་ལ། ངོས་འཛིན་བྱེད་ཡ་དེ་སྟབས་བདེ་བ་ཡོད་རེད་བ། དེ་འདྲ་ཡིན་གསུངས་པ་རེད། ད་འདི་ཞུ་ཡ་དེ་ག་རེ་ཡོད་རེད་ཟེར་ན། ཁྱོད་རང་ཚོ་དབུ་མའི་ལྟ་ཁྲིད་དེ་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལྟ་ཁྲིད་ཡོད་རེད། མཁས་གྲུབ་རིན་པོ་ཆེ་གི་ལྟ་ཁྲིད་ཡོད་རེད། དེ་མ་ཡིན་པའི་གི་ད་ང་ཚོ་ཅིག་རྗེ་འཇམ་དབྱངས་དཀར་པོ་ལ་སོགས་པ་དེ་ཚོ་གི་ལྟ་ཁྲིད་ཡོད་རེད། དེ་ཚོ་ད་རྒྱ་ཡིག་ཐོག་ལ་གལ་སྲིད་ཡོད་པ་ཡིན་ན་དེ་འདྲའི་འདྲ་བོ་ཡང་མཚམས་མཚམས་ལ་ལྟ་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད། ག་རེ་ཟེར་ན་དེ་ཚོ་ང་ཚོ་སྦས་གསང་མེད་པའི་ཐོག་ནས་སོ་སོ་རང་གི་མྱོང་བ་དེ་ཕ་གི་རེད་བ། མྱོང་བ་དེ་ཕ་གི་སློབ་མ་ལ་མར་བཤད་འོང་དུས་སྐབས་ལ། དེ་ནས་ཡང་དེ་ཏོག་ཙམ་ཅིག་གོ་བདེ་བོ་ཡོང་ཡ་ཁྱད་པར་འདུག་བ། ནང་བཞིན་ཡོད་ཚད་ཁྲ་ཁྲ་མི་བྱེད་ཡ་གི་དཔེ་སོ་སོ་མྱོང་བ་དང་གི་ངོ་བོ་སོང་ཡོད། བྱས་ཙང་ད་དེ་འདྲའི་བསམ་བློ་བཏང་དུས་སྐབས་ལ་ད་དགག་བྱ་གསལ་པོ་བློ་ལ་འཆར་སོང་ན། དགག་བྱ་དེ་གསལ་པོ་བློ་ལ་འཆར་ཚར་བ། འཆར་ཚར་བའི་རྗེས་ལ་ད་བཀག་དགོས་རེད། དེ་ཡིན་དུས་ཙང་ནས་བྱས་ཙང་ང་རང་ཚོ་ད་དངོས་གནས་ཡ་མཚན་པོ་ཞིག་ཡོད་རེད། ད་ད་རེས་འདི་ཁ་ཐུག་དེ་ལ། དང་པོ་ང་ཚོ་བསམ་བློ་བཏང་དུས་ཙང་ནས་འདུག་མར་ད་དཔེ་ཆ་ནང་ལ་ད་སངས་རྒྱས་ཀྱིས་རང་བཞིན་གྱིས་མེད་རེད་གསུངས་ཡོད། ཀླུ་སྒྲུབ་ཡབ་སྲས་ཀྱིས་རང་བཞིན་གྱིས་ཡོད་མ་རེད་གསུངས་ཡོད་རེད། ད་དེ་ཇུས་གཏོགས་བྱེད་དགོས་མ་རེད། སོ་སོ་མྱོང་བ་ལ་བཀོད་ནས་བསམ་བློ་བཏང་པ་ཡིན་ན་ད་དེ་ད་ཁོ་རང་ཉིད་གྲུབ་པ་ཟེར་མཁན་དེ་ལུགས་སོ་སོ་འདྲ་བོ་ཞིག་ཡོད་རེད། བརྒྱ་ཆ་100་དེ་མཁྲེགས་པོ་དེ་རྡོ་ནང་བཞིན་བྱས། རེད་དེ་ཡིན་ན་ཡང་དེ་འདྲའི་གི་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་དང་པོ་བློ་ལ་འཆར་འོང་དུས་སྐབས་ལ་དཔེ་དངོས་གནས་འདུག་སེམས་ཀྱི་གཏིང་ནས་འདུག་དང་འདུག་དང་སོ་སོ་འདྲ་བ་ཅིག་གི་ཡུལ་དེ་ཟེར། ད་དངོས་གནས་ཁོ་ཡོད་རེད་པས་ཡོད་མ་རེད་པས། ཡོད་ན་ཁོ་ལ་རྐྱེན་འདུག་མི་འདུག་བརྟག་དཔྱད་བཏང་འོང་དུས་སྐབས་ལ། དེ་ཡ་མཚན་པོ་ཞེ་པོ་ཅིག་ག་ཚོད་ཟིག་ཅིག་བརྟག་དཔྱད་བཏང་པ་ཡིན་ན་ཡང་ད་ག་ཟིག་ཅིག་ཁོ་ག་སོ་རེད་ཅིག་ཟུར་དུ་ག་ཅིག་ནས་པའི་རྐྱེན་ཅིག་ཐོན་ཡོང་གི་ཅིག་ཇི་ཙམ་བརྟག་དཔྱད་བཏང་པ་ཡིན་ན་ཡང་ཡོད་མེད་ཀྱི་ཐོག་ལ་བརྟག་དཔྱད་བཏང་པ་ཡིན་ན་ཟུར་དུ་ག་ཅིག་ག་སོ་རྐྱེན་ཅིག་ཐོན་ཡོང་གི་ཅིག་དེ་འདྲ་ཡིན་དུས་ཙ་ནས་དང་པོ་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སྐུ་གསུམ་གང་བསྡད་མཁན་གྱི་དེ་ཡིན་ཟེར། ང་ཚོ་གི་སེམས་ལ་དེ་འདྲའི་གོམས་པའི་སྟོབས་ཀྱིས་མ་གཏོགས། དངོས་ཀྱི་རིགས་པའི་ཐོག་ནས་བརྟག་དཔྱད་བཏང་འོང་དུས་ཁྱད་མཚར་ཞིག་འདུག་ད་ཨའོ་སྔོན་མ་བསམ་བློ་བཏང་ད་ལྟ་བཏང་དེ་ཏོག་ཙམ་འདྲ་གི་མི་འདུག་ད་རྐྱེན་ཞིག་འདུག་ད་སོ་སོ་འདྲ་བ་ཅིག་བློ་ལ་འཆར་ཡ་ཅིག་ངོ་མ་ཡོད་རེད་ད་དེ། དངོས་གནས་དྲང་གནས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སློབ་དཔོན་ག་ས་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ཟེར་ཡ་འདྲ་བོ་དེ་འདྲས་དང་། ཟླ་བ་གྲགས་པའི་གསུང་དང་། རྗེ་ཙོང་ཁ་པ་ཆེན་པོའི་གིས་ད་ང་རང་ཚོ་ག་རེ་ཟེར་རེད་ལྟ་བའི་ལེགས་བཤད་ཆེན་མོ་ལྔ་ལ་སོགས་པ་དེ་ཚོ་གིས། དེ་སྲས་བཏང་ས་དེ་ག་བ་བཏང་བསྡད་ཡོད་རེད་ཟེར་ན། དེ་འདྲའི་གི་རང་བཞིན་གྱིས་གྲུབ་པ་དེ་ཡོད་མ་རེད་ཟེར། རང་བཞིན་གྱིས་གྲུབ་པ་དེ་ཡོད་ན་རྐྱེན་དེ་འདྲ་འདུག་མེད་པའི་ཕྱོགས་ལ་འགྲེལ་བཤད་དེ་འདྲ་འདུག་ཟེར། ད་དེ་རིགས་པ་དེ་དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་སྐོར་ར་རྒྱག་བཞིན་ཡོད་རེད་ད། རང་བཞིན་གྱིས་གྲུབ་པ་ཡོད་ན་རྐྱེན་འདི་འདུག་རྐྱེན་འདི་རྐྱེན་འདི་འདུག་ཟེར་ནས་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་རྒྱག་བཞིན་ཡོད་རེད་ད། དབུ་མའི་གཞུང་མང་ཆེ་བ་དེ་དེ་སྲས་དེང་པོ་བཏང་ཡོད་རེད། རང་བཞིན་གྱིས་གྲུབ་པ་ཡོད་ན་རྐྱེན་འདུག་མི་འདུག་ཟེར་ཡ་དེ། ད་རྐྱེན་མེད་ན་གདོང་ལེན་བྱེད་དགོས་རེད། སངས་རྒྱས་ཀྱིས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཅེས་གསུངས་ཡོང་ན་ཡང་གལ་སྲིད་རང་བཞིན་གྱིས་གྲུབ་པའི་ཕྱོགས་ལ་དཔེ་དངོས་གནས་འགྲེལ་བཤད་ཀྱི་རིགས་པ་ཡང་དག་ཡོད་ན་ན་ང་ཚོ་ཁ་སང་གསུངས་པ་ནང་བཞིན་དགེ་སློང་རྟགས་བཀོད་ཕུལ་ནང་བཞིན་གསུངས་པ་ནང་བཞིན་དེ་གདོང་ལེན་བྱེད་དགོས་རེད། ཡིན་ནའང་ཁྱད་མཚར་ཞེ་པོ་ཅིག་དང་པོ་ཡོད་གསུང་ཡ་དེ་ཁྱོན་ནས་ད་རྗེས་མ་དེ་འདྲ་མ་ཡིན་པ། ཡོད་རེད་བ། ང་ཚོ་མི་འདྲ་བོ་བྱས་ནས་དང་པོ་དཔེ་དངོས་གནས་མི་དེ་དཔེ་ལྟ་བུ་འདུག་བདེན་པ་འདུག་ད་སོ་སོ་འདྲ་བོ་ཅིག་ཡིན་ཟེར། རྗེས་མ་དེ་མི་དེ་ལ་བརྟག་དཔྱད་ཞིབ་ཚགས་པོ་བྱེད་འོང་དུས་སྐབས་ལ་ག་པར་ཡིན་ན་ཡང་ཅིག་རྐྱེན་ཅིག་ཡོད་དེ་ངེས་ཅིག་རྫུན་མ་རྫུན་མ་འདྲ་བོ་ཅིག་ཕྱོགས་ཅིག་ཐོན་ཡོང་ངེས་ཅིག་དེ་སོ་འདྲ་བོ་ཅིག་ཆགས་བསྡད་པ་རེད། བྱས་ཙང་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་ད་དེ་ག་རེ་ཟེར་ན་ད་གཟུགས་སྟོང་པའོ་ཟེར་ཡ་དེ་རེད། ད་དེའི་ཚིག་དེ་རེད་ད། དེ་འདྲ་ཡིན་དུས་ད་ང་ཚོ་དེ་འདྲ་རེད། དཔེར་ན་དང་པོ་རེད་བ། སྐད་ཆ་བཤད་དུས་སྐབས་ལ་འདྲ་མི་འདྲ་བཤད་རེད། དང་པོ། གང་ཟག་རང་གི་སྟེང་དུ་རང་ངོས་ནས་གྲུབ་པ་ཕར་བཀག་དགོས་རེད་བ། བཀག་དགོས་དུས་ཙ་ནས་ད་དཔེ་ཤུགས་འདྲ་བོ་དེ་ག་པར་རྒྱག་དགོས་རེད་ཟེར་ན་བཀག་ཡག་ཤུགས་རྐྱང་རྐྱང་ཤུགས་རྒྱག་ན་འགྲིག་ཤིག་ད་ལོ་ཁ་ཤས། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པའི་ཞེན་ཡུལ་གྱི་གང་ཟག་རང་བཞིན་གྱིས་གྲུབ་པ་དེ་བློ་ལ་གསལ་པོ་ཆགས་ཡོད་ན། ཡང་མིན་ན་གཟུགས་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པའི་ཞེན་ཡུལ་དེ་བྱས་པའི་གཟུགས་ཕུང་རང་བཞིན་གྱིས་གྲུབ་པ་བློ་ལ་གསལ་པོ་ཆགས་ཡོད་ན། ད་དེ་དཔེ་བཀག་ཡག་གི་ཤུགས་ལ་ཕར་བསམ་བློ་བཏང་ཡག་མ་གཏོགས་ཅིག་གིས། ལོ་ཅི་ཟིག་ཅིག་ལ་ད་བཀག་པའི་ཤུལ་ལ་གང་ཟག་ཅིག་འཇོག་ཚུལ་སོགས་ལ་བསམ་བློ་ཁྱོན་ནས་བཏང་གི་མ་རེད། མ་བཏང་ཨང་ཟེར་ད་ངས་ད་རེས་ཞུ་གི་ཡོད་རེད་ད། ངས་ལབ་པ། བཀག་ཡག་རྐྱང་རྐྱང་གི་ཤུགས་ལ་བསམ་བློ་བཏང་ནས་དཔེ་ལོ་ཁ་ཤས་ཟིག་ཅིག་དཔེ་གང་ཟག་རང་བཞིན་གྱིས་གྲུབ་པ་ཕར་བཀག་ཡག་རྐྱང་རྐྱང་གི་ཤུགས་ལ་བསམ་བློ་བཏང་ན། ཨོ་ད་དེ་ཤུགས་རྒྱག་དགོས་རེད། ཤུགས་རྒྱག་དགོས་དེ་དེང་གི་རྒྱག་དགོས་རེད། དེ་ལ་བདག་སྟོང་པའོ་ཟེར་དེ་རེད། དེ་ལ་མ་གཏོགས་དེའི་གཞུག་གུ་དེ་ད་ལྟ་དེའི་གཞུག་གུ་དེ་རེ་བ་ཡོད་མ་རེད། སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་ད་ལྟ་དཔེ་ལོ་གཅིག་སྟོང་གི་སྐད་ཆ་རེད། སེམས་ལ་མྱོང་ཐོན་ཏེ། ང་ཚོ་ནམ་རྒྱུན་འགྲེལ་བཤད་རྒྱག་དུས་དེ་འདྲས་རྒྱག་གི་རེད་བ། ད་གང་ཟག་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྐབས་ལ། ཨེ་ནི་གང་ཟག་མི་འདུག་སྙམ་པའི་གང་ཟག་ཁོ་རང་མི་འདུག་སྙམ་པའི་སེམས་ཀྱི་སྟེང་ནས་འཇིགས་པ་སྐྱེ་གི་རེད། གང་ཟག་རང་བཞིན་གྱིས་གྲུབ་པ་ཕར་བཀག་ཚར་བའི་རྗེས་ལ། ཁྱད་གཞི་གང་ཟག་ཁོ་རང་ཡང་མི་འདུག་སྙམ་པའི་སེམས་ཀྱི་ཐོག་ནས་འཇིགས་པ་སྐྱེ་གི་རེད་ཅེས་གསུངས་རེད་བ། དེ་ད་ལྟ་དེ་ད་ཟེར་ད་དཔེ་ཆ་ནང་དེ་འདྲས་བྱས་ནས་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་ལ་གང་ཟག་མི་འདུག་སྙམ་པའི་འཇིགས་པ་སྐྱེ་གི་རེད་ཟེར་ནས་དེ་གསུངས་བཞག་ཡོད། དཔེ་ཆ་ནང་བྲིས་བཞག་ཡོད་རེད་མ་གཏོགས། ང་རང་ཚོའི་སེམས་ཀྱི་ནང་ལ་གང་ཟག་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་ལ་གང་ཟག་མི་འདུག་སྙམ་པའི་ང་རང་ཚོ་རང་ལ་འཇིགས་སྐྲག་སྐྱེས་ནས་ལུས་ཀྱི་བ་སྤུ་ལྡང་ཡ་ཅིག་ཡོང་གི་མ་རེད། དེ་ཡོང་ན་ཨང་དང་པོ་དེ་རེད། ག་རེ་རེད་ཟེར་ན། གང་ཟག་ཟེར་མཁན་དེ་ཡོད་རེད་སོ་སོ་འདྲ་པོ་ཅིག་པས། ཚེ་རབས་མང་པོ་ནས་གོང་ནས་སླེབས་ཡོད་རེད་བ། གོང་ནས་སླེབས་འོང་དུས་སྐབས་ལ། ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་དེ་ལ་གང་ཟག་མི་འདུག་སྙམ་པའི་འཇིགས་སྐྲག་དེ་ཁྱོན་ནས་ད་ལྟ་ང་རང་ཚོ་སེམས་ལ་བབས་ཀྱི་མ་རེད་ཟེར། དེ་རྗེས་མ་ད་སྟོང་ཉིད་ཀྱི་ལྟ་བ་རྒྱུན་རིང་པོ་བསྒོམས་ནས་གནས་ཚད་ཡར་མཐོན་པོ་སླེབས་འོང་དུས་སྐབས་ལ་དེ་ནི་དེ་ཡོང་གི་རེད། འོ་དེ་རེད། ད་དགག་བྱ་དང་དགག་གཞི་གི་ཁྱད་པར་དེ་ཡིད་དཔྱོད་ཀྱི་ཁྱད་དེ། དེ་དཔེ་ད་ག་རེ་ཟེར་དགག་བྱ་ངེས་འཛིན་གྱི་ཚད་མཐོ་ཤོས་དེ་རེད། ད་དེ་འདྲའི་གོང་དེ་དུས་ཙམ་ནས་ཕ་རོལ་ཕྱིན་གྱི་ཚད་མའི་ཐོག་ནས། དགག་གཞི་ལ་མི་གནས་པའི་དུས་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་དེ་ཚད་མའི་ཐོག་ནས་ཆེས་ཐོག་མའི་དེ་ཆགས་སོང་ན། ཨ་ནི་དེ་དེ་ག་རེ་ཆགས་པ་རེད་ཟེར་ན་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་པོ་རྟོགས་པ་རེད། དེ་རེད། ད་དེ་སོ་སོ་ཕྱེ་ཟེར་དེ་ནི་མ་རེད་ད། དགག་བྱ་དང་དགག་གཞི་གཉིས་པོ་དེ་ཨ་འདྲ་བྱས་ནས་ཕ་གི་ཟླ་སྐར་མ་ལྟ་བུ་ཕ་གི་གཉིས་བཞག་ནས་མཐོང་བསྡད་ཡ་དེ་མ་རེད། ཁོ་རང་དགག་གཞི་ཁོ་རང་ལ་མི་གནས་པའི་སྟེང་ནས་དགག་བྱ་བཀག་སོང་ན་ཕྱེ་ཚར་རེད། དགག་གཞི་བཀག་ཡོད་མ་རེད་བ། དགག་བྱ་ལྷག་པའི་སྟེང་ནས་དགག་བྱ་དེ་མཚན་ཉིད་ཁེགས་སོང་ན་ཕྱེ་བཞག་རེད། ལྷག་རྒྱུ་དེ་ལྷག་ཡོད་རེད། དགག་རྒྱུ་དེ་བཀག་ཡོད་རེད། ཁོ་གཉིས་ལོགས་ཀ་ཕྱེ་སོང་བ། འོ་དེ་རེད། ད་དེ་འདྲའི་མ་གྱུར་པའི་སྔ་རོལ་དེ་ལ་ག་རེ་ཡོད་རེད་པས་ཟེར་ན། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་ཙམ་ནས་དགག་གཞིའི་གང་ཟག་ཁོ་རང་པའི་ཁེགས་པའི་སྣང་བ་དེ། དཔེ་ཆ་ནང་གསུངས་པ་གཅིག་པུ་མ་ཡིན་པར་སོ་སོ་མྱོང་བའི་ཐོག་ནས་སླེབས་མཁན་ཅིག་རེད་སོང་ན། ད་འཇིགས་སྐྲག་དེ་ཡོང་གི་རེད། ད་དེ་སྤྱིར་བཏང་ཆད་མཐའ་ལ་ལྷུང་བསྡད་ཡོད་རེད། གང་ཟག་དེ་ཆད་མཐའ་ལ་ལྷུང་བསྡད་ཡོད་རེད། དེ་ཡིན་ན་ཡང་། སྟོང་ཉིད་མ་རྟོགས་པའི་སྔ་རོལ་དུ་སྔོན་འགྲོ་དེ་འདྲ་ཅིག་ངེས་པར་དུ་བརྒྱུད་དགོས་ཀྱི་ཡོད་རེད། བརྒྱུད་དགོས་ཀྱི་ཡོད། དེ་བརྒྱུད་དགོས་འདུག་གི། རྗེ་ཙོང་ཁ་པ་ཆེན་པོ་ལྟ་བུ་ཡིན་ན་དེ་འདྲ་བརྒྱུད་འདུག་ཨ། བརྒྱུད་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་དགག་བྱ་བཀག་དུས་སྐབས་ལ་དགག་གཞི་གིས་ཁེགས་སོང་སྙམ་པའི་དེ་ནི་དཔེ་འཇིགས་པ་དེ་ཡོང་དགོས་ཀྱི་ཡོད་རེད། དེ་འཇིགས་པ་དེ་སྤྱིར་བཏང་ཅིག་ཆད་མཐའ་ཆགས་བསྡད་ཡོད་རེད། སྡུག་པ་ཅིག་རེད། དེ་ཡིན་ན་ཡང་ལམ་ཁ་དེ་ནང་མ་འགྲོ་བ་ཅིག་ནས་དང་པོ་ཉིད་ནས་དཔེ་མདའ་རྒྱག་པ་ནང་བཞིན་ཅིག་ནས་ཏག་ཏག་དཔེ་ཚད་ལོངས་པ་ཅིག་སྐྱེ་རེ་ཡོང་ཐུབ་ཀྱི་མ་རེད། ད་དེ་དུས་སྐབས་ལ་ག་རེ་ཡོད་ཟེར་ན་གཟུགས་སྟོང་པ་དགོས་ཟེར་དེ་རེད། ད་དངོས་གནས་དགག་གཞི་ཁོ་ག་རེ་ཟེར་དགོས་རེད། གང་ཟག་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཚར་བ། བཀག་པའི་བློ་དེའི་ངང་ལ་ཡར་ཅིག་ལྡང་འོང་གི་རེད་ད། ད་ཆོས་གྲགས། བཀག་པའི་བློ་གཅིག་གི་ངང་ལ་ཡར་ཅིག་ལྡང་འོང་དུས་སྐབས་ལ་ཡུན་ཅུང་བསྐྱར་དུ་བསམ་བློ་ཞིག་བཏང་དུས་སྐབས་ལ་ད་ག་རེ་བཞག་ཐུབ་ཀྱི་རེད་ཟེར་ན། སྟོང་པ་ཉིད་གཟུགས་སུ་ཟེར་ཡ་དེ། སྟོང་པ་ཉིད་གཟུགས་སུ་ཟེར་དེ་ག་ཟེར་ན། རང་བཞིན་གྱིས་སྟོང་པའི་ངོས་ནས་གཟུགས་བཞག་ཐུབ་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ཀུན་རྫོབ་བདེན་པ་རྟོགས་པའི་བློ་དེ་རེད། རང་བཞིན་གྱིས་སྟོང་པའི་ངོས་ནས་གཟུགས་བཞག་ཐུབ་མཁན་ཅིག་སྟོང་པ་ཉིད་གཟུགས་སུ་ཟེར་ཡ་དེ་སྟོང་ཉིད་ཁོ་རང་གཟུགས་རེད་ཟེར་གྱི་ཡོད་མ་རེད། དེ་ཡིད་རྟོན་ཡོད་མ་རེད། སྟོང་ཉིད་ཟེར་དེ་རྟག་པ་ཆགས་དེ་གཟུགས་ཟེར་དེ་འདུ་བྱེད་རེད་བ། སྟོང་པ་ཉིད་གཟུགས་སུ་ཟེར་དེ་ག་རེ་ཟེར་དགོས་ཟེར་ན། རང་བཞིན་གྱིས་སྟོང་པ་དེ་གི་ངོས་ནས་གཟུགས་བཞག་ཐུབ་ཡ་ཅིག་གཟུགས་རང་བཞིན་གྱིས་གྲུབ་པ་མ་ཡིན་པ། རང་བཞིན་གྱིས་སྟོང་པ་ཡིན་བསྡད་མཁན་ཅིག་གི་གཟུགས་བཞག་ཐུབ་མཁན་དེ་ཆགས་ཀྱི་ཡོད་རེད། དེ་དེ་ག་རེ་ཆགས་པ་རེད་ཟེར་ན་ཀུན་རྫོབ་ཕྲ་མོ་ངོས་ལེན་དགོས་རེད། དེ་ཟེར་དུས་སྐབས་ལ་དང་པོ་གཟུགས་སྟོང་པ་དགོས་ཟེར་ཡ་དེ་དོན་དམ་བདེན་པ་ཆགས་འདུག་རེད། སྟོང་པ་ཉིད་གཟུགས་སུ་ཟེར་དུས་སྐབས་ལ་ཀུན་རྫོབ་ཕྲ་མོ་དེ་རེད། ཁོ་རང་བཞིན་གྱིས་སྟོང་པ་དེའི་ངོས་ནས་གཟུགས་བཞག་ཐུབ་མཁན་ཅིག་རང་བཞིན་གྱིས་མེད་ན་ཡང་གཟུགས་དེར་གདའ་ཟེར་བཞག་ཐུབ་མཁན་ཅིག་སླེབས་འོང་དུས་ཀུན་རྫོབ་ཕྲ་མོ་ཆགས་འདུག་ད་དེ། ད་དེ་དོན་དག་ག་རེ་རེད། འདི་ཀུན་རྫོབ་ཕྲ་མོ་ཟེར་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་གཟུགས་སུ་ལ་དེ་ག་རེ་གསུང་དགོས་ཟེར་ན། སྟོང་ཉིད་དེ་གཟུགས་རེད་ཟེར་གྱི་ཡོད་མ་རེད་བ། རང་བཞིན་གྱིས་སྟོང་པའི་ངོས་ནས་གཟུགས་བཞག་ཐུབ་ཀྱི་ཡོད་རེད་ད། སྔོན་མ་ཡིན་ན་གཟུགས་བཞག་ན་རང་བཞིན་གྱིས་སྟོང་པ་བཞག་ཐུབ་ཀྱི་མ་རེད། རང་བཞིན་གྱིས་སྟོང་པ་བཞག་ན་གཟུགས་བཞག་ཐུབ་ཀྱི་མ་རེད། ད་རང་བཞིན་མེད་པའི་དུས་ནས་གཟུགས་རང་བཞིན་གྱིས་མེད་པ་དེ་གི་ཐོག་ནས་གཟུགས་ཀྱི་རྣམ་གཞག་དེ་བྱེད་ཐུབ་ཀྱི་ཡོད་རེད། དེ་རེད་ད། སྟོང་པ་ཉིད་གཟུགས་ཟེར་དེ། རང་བཞིན་གྱིས་མེད་པ། གཟུགས་རང་བཞིན་གྱིས་མེད་པ་དེའི་ཐོག་ནས་གཟུགས་ཀྱི་རྣམ་གཞག་དེ་ཚུར་འཇོག་ཐུབ་ཀྱི་ཡོད་རེད། དེ་རེད། སྟོང་པ་ཉིད་གཟུགས་ཟེར་དེ། བྱས་ཙང་ད། ད་རྗེ་ཙོང་ཁ་པ་ཆེན་པོས་དེའི་ཐོག་ལ་དཔེ་མི་སྲིད་པ་གི་རྩ་འགྲེལ་བྱས་ཡོད་རེད། རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་སྔ་རོལ་གྱི་ད་དཔེ་ད་བོད་ཀྱི་མཁས་པ་ཆེས་ཤིན་ཏུ་མང་པོའི་ཁྲོད་ལ། གང་ཟག་རང་བཞིན་གྱིས་གྲུབ་པ་བཀག་འོང་དུས་ཙ་ནས་གང་ཟག་དེ་སེམས་ནང་ལ་ཁེགས་འགྲོ་གི་རེད་བ། ཁེགས་འགྲོ་དུས་སྐབས་ལ་དེ་དཔེ་ད་དེ་སྔོན་ནས་ཚུར་གསུངས་ཡོད་རེད་ཁོང་ཚོ་གིས། གང་ཟག་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྟོང་གཞི་གང་ཟག་ཁེགས་པ་དེ། དེ་ད་ག་རང་དངོས་པོའི་གནས་ཚུལ་རེད་དྲན་པ་རེད། གཟུགས་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྐབས་ལ་གཟུགས་བཞག་མི་ཐུབ་པ་བྱས་ནས་གཟུགས་ཡོད་ཁེགས་དགོས་པ་དེ་དངོས་གནས་ད་ག་རང་རེད། དེ་དངོས་པོའི་གནས་ཚུལ་ལ་རེད། གཟུགས་རང་བཞིན་གྱིས་གྲུབ་པ་བཀག་དུས་སྐབས་ལ་གཟུགས་ཡང་ཁེགས་དགོས་རེད་ཟེར་ཡག་གི་བསམ་བློ་དེ་དཔེ་དུ་ཤུགས་ཆེན་པོ་ཞེ་པོ་ཅིག་འཁོར་ཡོད་རེད། དེ་ཡིན་པའི་གནད་ཀྱིས་དེ་ནས་ག་རེ་ཟེར་དགོས་རེད། བོད་ཀྱི་ད་རྗེ་ཙོང་ཁ་ཆེན་པོ་མ་ཕེབས་པའི་སྔ་རོལ་གྱི་བོད་ཁ་ལྟ་གྲུབ་ཆེས་ཤིན་ཏུ་མང་པོ་ཅིག་ཁོ་ག་རེ་ཟེར་སྟོང་ཉིད་ཀྱི་ལྟ་བའི་དགག་བྱ་བཀག་དུས་སྐབས་ལ་རང་ངོས་ནས་གྲུབ་པ་བཀག་པ་ཙམ་དུ་མ་ཟད་གཟུགས་ཁོ་རང་བཀག་དགོས་ཟེར་གོ། ཕུང་པོ་ལྔ་བཀག་དགོས་རེད། གང་ཟག་བཀག་དགོས་རེད། ཁྱད་གཞི་དེ་བོ་ཕར་བཀག་དགོས་རེད་ཟེར་ཡ་དེ་འདྲའི་གི་ལྟ་གྲུབ། ལྟ་གྲུབ་ག་རེ་ཟེར་ལྟ་གྲུབ་ད་ལོག་པ་ཟེར་དགོས་རེད་བ། དེ་འདྲའི་བྱུང་ཡོད་རེད། ད་རྗེ་ཙོང་ཁ་པ་ཆེན་པོ་ཕེབས་པའི་ཤུལ་ལ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ད་ཟབ་མོ་སྟོང་པ་ཉིད་རྟོགས་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་ལ་ཕར་ཞུགས་དུས་སྐབས་ལ་དེ་ནི་དཔེ་གང་ཟག་མེད། ལས་འབྲས་མེད། དེ་ང་ཚོ་ཁ་ལ་ཟ་རྒྱུ་དང་རྒྱ་ལ་གོན་རྒྱུ་དང་འགྲོ་ས་བསྡད་ས་དེ་ཚོ་མེད་ན་ད་ག་རེ་རེད་ད། དེ་ཡོད་པ་དེ་ང་ཚོ་མྱོང་ཡུལ་བྱེད་དགོས་ཡོད་རེད་བ་ད། དེ་མེད་ཟེར་ན་འགྲིག་གི་མི་འདུག་ཡིན་ན་ཡང་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་དེ་ལ་དེ་ཚོ་ལྷག་ཅིག་ཅིག་འདུག་དེ་ག་རེ་རེད་ཟེར་ན་ད་དུང་དེ་བ་ཚ་ལ་མཚང་བཅོས་རེད། དེ་ལས་བརྒལ་མི་ཐུབ་པའི་སྐད་ཆ་རེད་ཤག་ད་དུང་བསམ་བློ་བཏང་ན་དེ་ལས་བརྒལ་རྒྱུ་ཅིག་ཡོད་རེད། གང་ཟག་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་ལ་ཁྱད་གཞི་ཁོ་རང་ལྷག་གི་གོ་སྐབས་ཅིག་ཡོད་རེད། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོ་ལྷག་མཐོང་ཆེན་མོ་ནང་ལ་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན་དགག་བྱ་ཆ་ཆེ་བ་བཀག་པ་ཟེར་དེ་འདྲ་གསུངས་རེད། དེ་ཡིན་ཙང་ཁ་སང་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་འགོ་བཙུགས་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོས་ངས་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་ཡོད་ཟེར་ནས་དངོས་སུ་ཞལ་བཞེས་མཛད་དགོས་ཡ་དེ། དགོངས་པ་རབ་གསལ་མགོ་ལ་དངོས་སུ་ཞལ་བཞེས་མཛད་དགོས་ཡ་དེ་ཁོ་རང་གིས་ཅིག་ཡས་དེ་སྒྲོག་པའི་སྐད་ཆ་མ་རེད་མི་འདུག་དེ་སྔ་མ་ཁྱོད་རང་ཚོ་གིས་བཤད་བཞག་རྒྱུ་དེ་ལྟ་གྲུབ་ངོ་མ་མ་ཡིན་པ། དགག་གཞི་དང་དགག་བྱ་གཉིས་པོ་དེ་ལོགས་ཀ་ཕྱེ་རྒྱུ་ཡོད་པའི་ལྟ་གྲུབ་དེ་དངོས་ནས་གནས་དེ་འདུག་ད། ནཱ་རོ་རང་གིས་རྟོགས་སོང་ཟེར་དེ་ད་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། ཅིག་ཕྱི་རོལ་གྱི་རིགས་པ་ལས་གྲུབ་པ་ལས་ངས་སྒོམ་ནས་མྱོང་བ་ཐོན་སོང་། ད་ག་རང་ནཱ་རོ་རང་གིས་རྟོགས་ཚར་ཡོད། གསལ་པོ་གསལ་རྐྱང་ཆགས་སོང་ཟེར་ཡ་དེ་དཔེ་འགྲེལ་བཤད་ཀྱི་རིགས་པ་ཞེ་པོ་ཅིག་རེད་བ། དེའི་དོན་དག་གསུང་གི་ཡོད་རེད་བ། མ་གཏོགས་ཡང་སོ་སོ་ཡག་པའི་ཆེན་པོ་བཟོ་ཡ་དང་སོ་སོ་གི་ཡིད་བདེ་འགྲོ་ཡ་དོན་དག་དེ་འདྲའི་རྩ་བ་ཉིད་ནས་ཡིན་ས་མ་རེད་བ། དེ་ཡིན་ས་རེད། དེ་བྱས་ཏེ་ད་ཚིག་དང་པོ་གཉིས་ཀྱི་དོན་དག་དེ་དཔེ་མི་སྲིད་པ་རྒྱ་ཆེན་པོ་ཆགས་བསྡད་པ་རེད། དེ་ཡི་རྩ་ནི་ད་འདི་གཞི་སྣང་གཉིས་ཀ་ལ་སྦྱར་རྒྱུ་ཡོད་རེད་ད་ཆོས་གྲགས། ལགས་སོ། ད་འདི་གཞི་ལ་སྦྱར་ན་གཟུགས་སྟོང་པའོ་ཟེར་ཡ་དེ་གི་དོན་དམ་པའི་བདེན་པ་བསྟན་དགོས་རེད། སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་གི་ཀུན་རྫོབ་བདེན་པ་བསྟན་དགོས་རེད། གཞི་ལ་སྦྱར་དགོས་ད་དེ། གཞི་ལ་སྦྱར་ན་ཟེར་རེད། གཟུགས་སྟོང་པའོ་ཟེར་དུས་སྐབས་ལ་བདེན་མེད་ཕྲ་མོ་བསྟན་གྱི་ཡོད་དུས་སྐབས་ལ་དོན་དམ་པའི་བདེན་པ་བསྟན་དགོས་རེད། སྟོང་པ་ཉིད་གཟུགས་སོ་ཟེར་དུས་སྐབས་ལ་ད་རང་བཞིན་གྱིས་སྟོང་པའི་ངོས་ནས་གཟུགས་ཀྱི་རྣམ་གཞག་ཚུར་འཇོག་ཐུབ་ཀྱི་ཡོད་པ་དེ་གི་ཀུན་རྫོབ་བདེན་པ་བསྟན་དགོས་རེད། དེ་ཐུགས་ལ་ཅིག་བཞག་དགོས་རེད་དང་པོ། ལགས་སོ། ད་ལམ་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན། གཟུགས་སྟོང་པའོ་ཟེར་ཡ་དེ་གི་མཉམ་གཞག་བསྟན་དགོས་རེད། སྟོང་པ་ཉིད་གཟུགས་སོ་ཟེར་དུས་སྐབས་ལ་རྗེས་ཐོབ་བསྟན་དགོས་རེད། ད་གཟུགས་སྟོང་པའོ་ཟེར་དུས་སྐབས་ལ་དཔེ་དགག་བྱ་ངོས་འཛིན་བྱས་ནས། ད་ཁྱད་གཞི་གཟུགས་ཡིན་ད་འདི་གཟུགས་སྦྱར་ཡོད་རེད་བ། གཟུགས་ཡིན་ན་གང་ཟག་ཡིན་ན་དེ་གི་སྟེང་དུ་རང་བཞིན་གྱིས་གྲུབ་པ་བཀག་ནས། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེའི་ཐོག་ལ་སེམས་བཞག་པ་དེ་ལ་མཉམ་གཞག་ཟེར་དགོས་རེད། ད་རང་བཞིན་གྱིས་གྲུབ་པ་བཀག་པའི་གི་དེ་ནི་དབྱིངས་ལ་མཉམ་པར་བཞག་པའི་ཐོག་ནས་མཉམ་གཞག་དེ་ལ་ཡང་ལངས་འོང་དུས་སྐབས་ལ་ཨ་ནི་རྗེས་ཐོབ་ཏུ་རང་བཞིན་གྱིས་མེད་ན་ཡང་ཨ་ནི་ཀུན་རྫོབ་པའི་ཆོས་དེ་ག་དེ་འདུག་བ་སོ་སོ་འདྲ་བ་ཅིག་གི་སྣང་བ་ཅིག་འཁོར་རྒྱུ་ཡོད་དུས་སྐབས་ལ་དེ་རྗེས་ཐོབ་ཆགས་བསྡད་པ་རེད། དང་པོ་དེ་གི་མཉམ་གཞག་བསྟན་དགོས་པ་རེད། ཕྱི་མ་དེ་གི་རྗེས་ཐོབ་བསྟན་དགོས་པ་རེད། ཡང་འདིའི་མཉམ་གཞག་དང་རྗེས་ཐོབ་ཟེར་དུས་སྐབས་ལ་ཡང་དེ་འདྲ་མ་རེད། ང་ཚོ་སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་མཉམ་གཞག་དང་རྗེས་ཐོབ་མ་རེད། སྤྱིར་བཏང་ང་ཚོ་མཉམ་གཞག་དང་རྗེས་ཐོབ་ཟེར་དུས་སྐབས་ལ་གང་ཟག་ཕལ་པ་སོ་སོ་སྐྱེ་བོ་ལ་ཡོད་རེད། གཅིག་གི་ཐོག་ལ་མཉམ་པར་བཞག་ཡ་ལངས་ཡ་དེ་རྗེས་ཐོབ་ཟེར་ཡ་ཅིག་ཡོད་རེད་བ། དེའི་མཉམ་གཞག་དང་རྗེས་ཐོབ་དེ་ཆགས་བསྡད་པ་རེད། ད་འདི་ལབ་དགོས་ཡ་ག་རེ་ཟེར་ན། འདི་རྒྱས་བཤད་ད་རྒྱས་བཤད་འགོ་འདི་ནས་བཙུགས་དགོས་རེད་བ། ད་རྒྱས་བཤད་འགོ་འདི་ནས་བཙུགས་དུས་སྐབས་ལ་ཁ་སང་མདོ་སྡེ་ནང་དེ་ཡོད་བ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟ་དགོས་ཟེར་དུས། རང་བཞིན་གྱིས་སྟོང་པར་རྣམ་པར་རྗེས་སུ་བལྟ་བ་ཅིག་ཡང་འདུག་རྣམ་པར་རྗེས་སུ་བལྟ་བ་དེ་ཚོགས་སྦྱོར་ལ་སྦྱར་བ། ཡང་དག་པར་མཐོང་ལམ་ལ་ཡང་སྦྱར། རྣམ་པར་རྗེས་སུ་བལྟ་བ་དེ་ཚོགས་སྦྱོར་ལ་སྦྱར་དུས་སྐབས་ལ་རང་བཞིན་གྱིས་སྟོང་པར་རྣམ་པར་རྗེས་སུ་བལྟ་བ་དེ་གི་རྒྱས་བཤད་དེ་འདི་རེད་ད། འདི་འོག་གི་དེ་གཟུགས་སྟོང་པའོ་ཞེས་པ་ནས་རྣམ་པར་ཤེས་པ་རྣམས་ཀྱང་སྟོང་པའོ་ཟེར་ཐུབ་པ་དང་། དེ་བྱས་ཏེ་འདི་མཉམ་གཞག་དང་རྗེས་ཐོབ་དེ་གཙོ་བོ་ག་བ་ལ་སྦྱར་དགོས་རེད་ཟེར་དུས་སྐབས་ལ། ཚོགས་སྦྱོར་གྱི་གནས་སྐབས་སུ་མཉམ་གཞག་དང་རྗེས་ཐོབ་སྦྱར་དགོས་རེད། ཟབ་མོ་སྟོང་པ་ཉིད་བདེན་བཞི་སེམས་ཀྱིས་རྟོགས་པའི་ཚོགས་ལམ་དང་སྦྱོར་ལམ་གཉིས་ཀ་གི་མཉམ་གཞག་དང་རྗེས་ཐོབ་ལ་སྦྱར་དགོས་དུས། ཨ་ནི་འདི་གཞུང་ཚད་མ་འདི་གི། གཟུགས་སྟོང་པའོ་ཞེས་པ་ནས་རྣམ་པར་ཤེས་པ་རྣམས་ཀྱང་སྟོང་པའོ་ཟེར་ཡ་གི། དེ་ཡན་ཆད་དེ་གི་གཙོ་བོ་སྦས་དོན་ལ་ག་རེ་བསྟན་ཡོད་རེད་ཟེར་ན། ཟབ་མོ་སྟོང་པ་ཉིད་ཆེས་ཐོག་མར་རྟོགས་པ་དང་པོ་རྟོགས་མཁན་གྱི་ཚོགས་སྦྱོར་གྱི་གནས་སྐབས་སུ། སྟོང་ཉིད་བདེན་བཞི་སེམས་ཀྱིས་རྟོགས་པའི་མཉམ་གཞག་དང་རྗེས་ཐོབ་གཉིས་ཀྱིས་བསྟན་གྱི་ཡོད་དུས་སྐབས་ལ་འདི་གི་སྦས་དོན་ལ་བསྟན་ཡ་དེ་ཤུགས་ལ་བསྟན་ཡ་དེ་སྟོང་ཉིད་རྟོགས་པའི་ཚོགས་སྦྱོར་གཉིས་ཀྱིས་བསྟན་དགོས་པ་རེད། དེ་བྱས་ཏེ་ད་སེམས་ཉར་དགོས་དེ་འདི་རེད་ད། གཟུགས་སྟོང་པའོ་ཞེས་པ་ནས་རྣམ་པར་ཤེས་པ་རྣམས་སྟོང་པའོ་ཞེས་པའི་བར་གྱི་གཞུང་དེ་རྒྱས་བཤད་རེད། དེ་ག་རེ་རྒྱས་བཤད་རེད་ཟེར་ན། རང་བཞིན་གྱིས་སྟོང་པར་རྣམ་པར་རྗེས་སུ་བལྟ་དགོས་ཟེར་ཡ་དེ་གི་རྒྱས་བཤད་རེད། ཨོ་དེ་འདྲ་ཡིན་ཙང་སྦས་དོན་ལ་བདེན་གཉིས་རྟོགས་པའི་ད་ཚོགས་སྦྱོར་གཉིས་བསྟན་གྱི་ཡོད་དུས་སྐབས་ལ་ད་ཚོགས་སྦྱོར་གཉིས་བསྟན་པའི་གི་ད་ཨ་ནི་ང་ཚོ་ཤེས་རབ་སྙིང་པོའི་གི་མདོ་ཚིག་དེ་འདི་རེད་ད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དངོས་བསྟན་ལ་སྟོང་པ་བཞི་སྦྱོར་བྱས། ཤུགས་ལ་སྦས་དོན་ལ་ག་རེ་བསྟན་ཡོད་རེད་ཟེར་ན་བདེན་པ་གཉིས་རྟོགས་པའི་ཚོགས་སྦྱོར་གཉིས་དེ་བསྟན་ཡོད་རེད་ད། ཨ་ནི་ག་སོ་ད་འདི་ཁུངས་འདྲ་ཅིག་དགོས་ར། ཁུངས་ནི་ག་ཡོད་རེད་ཟེར་ན་འདི་ནི་སློབ་དཔོན་མཁན་ཆེན་ཞི་བ་འཚོ་གི་སློབ་མ་སློབ་དཔོན་ཀ་མ་ལ་ཤཱི་ལས་ད་ཤེས་རབ་སྙིང་པོའི་འགྲེལ་པ་ནང་ལ་དཔེ་ད་ཧ་ཅང་གི་ཁ་གསལ་པོའི་ཐོག་ནས། འདི་ཚད་མ་འདི་གི་དེ་ནི་ཚོགས་སྦྱོར་གཉིས་ལ་སྦྱར་དགོས་རེད་ཟེར་ནས་དཔེ་མི་སྲིད་པ་གསལ་པོ་འདུག་ད་ཁུངས་ཅིག་རྒྱ་གར་མཁས་པའི་ཁུངས་ཅིག་ཡོད་ན། རྒྱ་གར་གྱི་པཎ་གྲུབ་ཁུངས་ཅིག་ཡོད་ན་ཨ་ནི་བློ་བདེ་པོ་ཡོང་གི་མ་རེད། ད་དེ་འགྲིག་སོང་། ད་དེ་གལ་ཆེ་བ་དེ་དེ་རེད་དོ། ད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ཡ་དེ་ཆོས་གྲགས། གཟུགས་སྟོང་པའི་འགྲེལ་བཤད་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་དུས་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཁོ་སྟོང་པ་བཞག་དུས་སྐབས་ལ་གཟུགས་ཁོ་རང་རང་གི་ངོ་བོས་སྟོང་པ་དེ་བཞག་དགོས་རེད། གཟུགས་ཁོ་རང་རང་གི་རང་བཞིན་དེ་གིས་སྟོང་པ་དེ་བཞག་དགོས་རེད་མ་གཏོགས། སྟོང་པ་གཞན་པ་ཅིག་གཟུགས་དང་སྦྱར་བཞིན་དུ་དེ་འདྲ་མ་རེད་ཟེར་བ། ད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་དུས། སྟོང་པ་གཞན་པ་ཅིག་གཟུགས་དང་ཚུར་སྦྱར་བཞིན་དུ་དེ་འདྲ་མ་རེད་ཟེར་བ། དཔེར་ན་ངས་དཔེ་བཞག་ན་དཔེ་བཞག་ན་ཧ་གོ་རེད། དཔེར་ན་ང་ཚོ་རིལ་བུ་ར་ཡིས་སྟོང་པ་ཅིག་ཡོད་རེད་བ། རིལ་བུ་ར་ཡིས་སྟོང་པ་དེ་བུམ་པ་དང་སྦྱར་ན་བུམ་པ་དེ་རིལ་བུ་ར་ཡིས་སྟོང་པ་རེད་བ། བུམ་པ་རིལ་བུ་ར་ཡིས་སྟོང་པ་རེད་བ། ད་བུམ་པ་རིལ་བུ་ར་ཡིས་སྟོང་པ་ཟེར་དུས་སྐབས་ལ། སྟོང་པ་དེ་བུམ་པས་སྟོང་པ་མ་རེད་བ། གཞན་ཞིག་གིས་སྟོང་པ་དེ་རིལ་བུ་ར་དང་གཞན་ཞིག་གིས་སྟོང་པ་དེ་བུམ་པ་དང་སྦྱར་བ་རེད། སྦྱར་བ་རེད་བ། གཞན་ཞིག་གིས་སྟོང་པ་དེ་དཔེར་ན་སྟོང་པ་དེ་ག་རེ་རེད། རིལ་བུ་ར་ཡིས་སྟོང་པ་ཟེར་ན། རིལ་བུ་ར་མེད་པ་ཟེར་ན། རིལ་བུ་ར་ཡིས་སྟོང་པ་ཟེར་ན། སྟོང་རྐྱང་པ་དེ་ག་རེ་གིས་སྟོང་ཡོད་རེད། རིལ་བུ་ར་གིས་སྟོང་པ་རེད། དེ་བུམ་པ་དང་སྦྱར་འོང་དུས་བུམ་པ་རིལ་བུ་ར་ཡིས་སྟོང་པ་རེད་ཟེར་དུས་ཁོའི་སྟོང་པ་དེ་བུམ་པས་སྟོང་པ་རེད་མི་འདུག་བུམ་པའི་རང་བཞིན་གྱིས་སྟོང་པ་དེ་མ་རེད་བ། གཞན་གཅིག་གིས་སྟོང་པ་དེ་བུམ་པ་དང་ཚིག་ཉུང་དུ་སྦྱར་ཞིག་ཡོད་ཀྱི་ཨ་རེད། དེ་འདྲས་མ་རེད་ཟེར་ད་རིང་འདི། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་དུས། འདི་སྟོང་པ་དེ་ག་རེ་བཞག་དགོས་རེད་ཟེར་ན། གཟུགས་ཁོ་རང་རང་གི་རང་བཞིན་དེ་གིས་སྟོང་པ་ལ་གོ་དགོས་རེད་མ་གཏོགས། སྟོང་པ་གཞན་གཅིག་བཞག་ནས་དེ་གཟུགས་དང་ཚུར་སྦྱར་ཞིག་ཡོད་དེ་འདྲས་གོ་རྒྱུ་ཡོད་མ་རེད་ཟེར་འདི་གསུང་དགོས་རེད། རེད། ཁུངས་དེ་ཐོ་ཙོ་བྱ་ཁུངས་པ་རེད་མ་གཏོགས་བུམ་པའི་ཁུངས་པ་མ་རེད་བ། བྱས་ཙང་སྟོང་པ་གཞན་གཅིག་བུམ་པ་ལ་སྦྱར་བཞག་པ། ད་གཟུགས་རང་བཞིན་གྱིས་སྟོང་པ་རེད་ཟེར་དུས་སྐབས་ལ། དགག་བྱ་གཞན་གཅིག་གིས་སྟོང་པ་དེ་གཟུགས་དང་སྦྱར་བ་མ་ཡིན་པ། གཟུགས་རང་གི་རང་བཞིན་དེ་གིས་སྟོང་པ། ད་དེར་གོ་དགོས་རེད་ཟེར། གཟུགས་ལས་རྟག་མ་ཉིད་གཞན་མ་ཡིན་ཟེར་དུས། འོ་ཡ། ད་སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་ཡ་དེ་སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་གི་འགྲེལ་བཤད་རེད། དེ་འདྲ་བོ་རེད། གཅིག་པ་རེད། རང་བཞིན་གྱིས་སྟོང་པའི་ངོས་ནས་གཟུགས་བཞག་དགོས་རེད། གཟུགས་བཞག་ཡ་དེ་ག་རེ་རེད། རང་བཞིན་གྱིས་སྟོང་པ་ཡིན་བསྡད་མཁན་ཅིག་གི་གཟུགས་བཞག་དགོས་ཞེས་དོན་རེད་ད། རང་བཞིན་གྱིས་སྟོང་པ་ཡིན་བསྡད་མཁན་ཅིག་གི་གཟུགས་བཞག་དགོས་རེད་ཟེར་དུས་སྐབས་ལ། གཟུགས་ཁོ་རང་སྟོང་རྗེན་པ་དེ་རང་བཞིན་གྱིས་སྟོང་པ་དེའི་ཐོག་ནས་བཞག་དགོས་རེད་མ་གཏོགས། གཞན་ཞིག་གིས་སྟོང་པ་གཅིག་གི་ཐོག་ནས་གཟུགས་བཞག་དགོས་ཡོད་མ་རེད། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་ཡ་དེ་རེད། ད་གིན་དེ་གཅིག་པ་རེད། ཁ་ཕར་ཞིག་ལོག་བཞག་ན་གཅིག་པ་རེད། ད་འོག་མ་དེ་ཚོ་ལ་དེ་ནང་བཞིན་སྦྱར་དགོས་རེད། ད་དེ་བཞིན་དུ་ཚོར་བ་དང་ཟེར་ནས་གཅིག་སྦྱར་ཁ་ཅིག་ཏུ་ཚོར་བ་ལ། ད་ཚོར་བ་སྟོང་པ་གོ། སྟོང་པ་ཉིད་ཚོར་བ་གོ། ཚོར་བ་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་ཚོར་བ་གཞན་མ་ཡིན། དེ་ནང་བཞིན་འདུ་ཤེས་ལ་སྦྱར། གཞི་ལ་སྦྱར། འདུ་བྱེད་ལ་སྦྱར། རྣམ་པར་ཤེས་པ་ལ་སྦྱར་དགོས་རེད་ཟེར། འོ་འདུག་ཟེར། ད་ང་ཚོས་དེ་བཞིན་དུ་ཟེར་ཡ་དེ། ད་དེ་ཡན་ཆད་དེ་ང་ཚོ་སྟོང་པ་བཞི་སྦྱོར་སྐོར་དེ་ད་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཞུ་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ཁ་སང་ང་ཚོ་ཉི་མ་གཉིས་པ་ནང་ལ་སྟོང་ཉིད་ཀྱི་སྔོན་འགྲོ་སྐད་ཆ་དེ་བཤད། ཁ་སང་ཁ་ཉིན་སྟོང་ཉིད་ཀྱི་འགྲེལ་བཤད་གང་ལ་གང་འཚམ་རྒྱས་པོ་ཞིག་བརྒྱབ་ཡོད་རེད་བ། ཨ་ནི་དེ་རིང་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ད་དེ་གསུམ་པོ་དེ་ཕར་རྙོག་འཛིང་ཅིག་རྒྱག་ཐུབ་དགོས་རེད། ད་དེ་གསུམ་པོ་དེ་རྙོག་འཛིང་ཅིག་རྒྱག་ཐུབ་པ་ཡིན་ན། ཨ་ནི་ཁྱོད་རང་ཚོ་དཔེ་དེ་སེམས་ལ་སྟོང་ཉིད་སློབ་སྦྱོང་བྱེད་མཁན་འདྲ་བོ་བྱས་ན་ད་དཔེ་མགོ་དང་གཞུག་གུ་ཆ་ཚང་བ་འདྲ་བོ་ཅིག་ངས་འགྲེལ་བཤད་རྒྱག་བཞིན་ཡོད་ཟེར་བ། དེ་གཅིག་བྱས། ཨ་ནི་གཉིས་པ་ཡང་ཞུ་དགོས་ཡ་གཅིག་ག་རེ་ཡོད་ཟེར་ན། དེ་རིང་ཅན་ཏོག་ཙམ་ཕན་གྱི་ཡོད་རེད་བ། ངས་ཉི་མ་གསུམ་ཁྱོད་ཚོ་སྐད་ཆ་བཤད་བཞག་རྒྱུ་ཅིག་ཡོད་རེད་བ། ང་རང་གི་བསྡད་ས་ལ་སློབ་གཉེར་བྱེད་དུས་སྐབས་ལ་དཔེ་དེ་ལོ་13་14་སློབ་གཉེར་བྱས་ནས་མ་གཏོགས་དེ་འདྲ་ཤེས་མ་སོང་ད་ཟེར། རེད་བ། སོ་སོའི་སློབ་གཉེར་རྒྱུན་རིང་པོ་བྱས་བཞག་རྒྱུ་གི་དེ་ནི་དོན་དག་དེ་གི་དེ་ངས་ཁྱོད་རང་ཚོ་ཉི་མ་གསུམ་ནང་ལ་ཡང་རྡོག་རྡོག་བྱས་ནས་ཕར་ཟ་ཆོག་ཆོག་བྱས་ནས་སྤྲད་བཞག་ཡོད་ར། ད་གཞི་མ་གཞི་ཁྱོད་རང་ཚོ་ལག་པ་ཆགས་འདུག་གཅིག་དེ་རེད། གཉིས་པ་དེ་ལ་ཡང་དེ་འདྲ་བྱས་ནས་ལབ་པ་ཡིན་ན་ཏོག་ཙམ་ཅིག་དོ་སྣང་ཡོང་ཡ་ལ་ཁྱད་པར་ཡོད་རེད་བ། མ་གཏོགས་གཞན་ཡང་ཨ་ནི་ག་སོ་སུ་ཡིན་ན་ཡང་དེ་འདྲའི་ཡིན་ས་རེད་སོ་སོ་འདྲ་བོ་དྲན་བསྡད་ན་ཁོ་རིང་ཐུང་ཏོག་ཙམ་སླེབས་ཐུབ་ཀྱི་མི་འདུག་བ། དེ་འདྲ་ལ་ཞུ་ཡིན་ཡ། ད་དེ་རིང་དེ་འདྲ་ཞིག་གོ་ས་ཞིག་ཡིན། ངོས་ལ་དྲི་བ་བཏང་བྱུང་ཡིན། འགྲིག་ཤག་འགྲིག་ཤག་ད་ལྟ་ང་ཚོ་འདི་འདྲ་རྒྱ་སྐད་ཐོག་ནས་བསྒྱུར་དེ་ལ། ཁོང་ཚོ་གིས་ཕོ་མོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་གི་རྗེས་ལ། སྡུག་བསྔལ་ཐམས་ཅད་ལས་སྡུག་བསྔལ་ཐམས་ཅད་ལས་གྲོལ་བར་བྱ། དེ་འདྲ་ཞིག་ཡོད་རེད་པས། དེ་ནས་ཚིག་ཐམས་ཅད་ད་འདི་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་ལས་གྲོལ་བར་བྱ། དེ་ནས་ཚིག་དེ་གཅིག་དོན་བཞག་དེ་ནས་གཅིག་ད་ང་ཚོ་གི་བོད་ཀྱི་མ་དཔེ་དང་ཡིན་ན་འདྲ། དེ་ནས་ལེགས་སྦྱར་སྐད་ཀྱི་མ་དཔེ་ཡིན་ན་འདྲ། དེ་ཡོད་ན་མེད་ན་ཟེར། དེ་ཡང་ན་ཁང་གསར་ལ་མ། བོད་ཀྱི་མ་དཔེ་ནང་དེ་འདྲ་ཅི་ཡོད་མ་རེད། ཡོད་མ་རེད། ལེགས་སྦྱར་གྱི་མ་དཔེ་རྒྱས་པ་དེ་ང་དྲན་གྱི་མི་འདུག་ད། ལེགས་སྦྱར་གྱི་མ་དཔེ་བསྡུས་པ་ཚིག་ཇི་མ་ཇི་བཞིན་ཚུར་བསྒྱུར་བྱ་རྒྱུ་ཅིག་ཡོད་རེད་བ། དེ་ན་མི་འདུག་གཉིས་པ་དེ་ལ་ད་ངས་འདིའི་ཤེས་རབ་སྙིང་པོ་དེ་འགྲེལ་པ་འདི་བྲིས་དུས། ཨ་ནི་རྒྱ་གར་གྱི་རྒྱ་འགྲེལ་དགུ་ཀར་བལྟས་པ་ཡིན་པ། དེ་ཡིན་དུས་སྐབས་ལ་ང་ཚོ་དེ་ནི་མཛོད་མཛོད་ལ་དེ་ནི་དེ་རྒྱ་འགྲེལ་ནང་ལ་ཡོད་བསྡད་པ། ང་ཚོ་བོད་ཡིག་ཏུ་རྒྱ་ཡིག་ནང་མེད་བསྡད་པ་དེ་ནི་ཁ་སང་ཁ་ཉིན་ཁ་ཤས་བྱུང་སོང་ཨ། དེ་འདྲ་བྱས་མ་གཏོགས་ད་ནི་མདོ་སྡེ་གི་གཞུག་གུ་དེ་ལ་ཨ་ནི་སྡུག་བསྔལ་ཐམས་ཅད་ལས་གྲོལ་དགོས་རེད་ཟེར་ཡ་དེ་འདྲ་གི་ཚིག་གི་འགྲེལ་པ་རྒྱག་ས་ཡང་རྒྱ་གཞུང་ནང་མི་འདུག་ཟེར་མི་འདུག་མི་འདུག་གང་ཡིན་ད་འདུག་ཨ། ཡིན་ན་ངས་ཚོད་དཔག་བྱས་ན་ཡོད་ཀྱི་མ་རེད་བསམ་གྱི་ཡོད། ད་ག་རེ་ཟེར་ན་ཁོ་ད་ངས་ཡོད་ན་འགྲེལ་བཤད་དེ་དགོས་རེད་བ་རྒྱ་གཞུང་། ངས་ང་ཚོ་ཁ་སང་དེ། ད་ཐེག་པ་གསུམ་ཀ་གི་རིགས་ཅན་དབང་རྣོན་ལ་སོགས་པ་དེ་ཚོ་གི་སེམས་ད་སོ་སོའི་ཐེག་པ་རང་རང་གི་སེམས་མ་སྐྱེས་སྔ་རོལ་དུ་སྟོང་ཉིད་རྟོགས་ཡོད་པ་དེ་གཅིག་པ་ཡིན་ན། དེ་ནས་སྟོང་ཉིད་རྟོགས་ཚུལ་དང་སྟོང་ཉིད་རྟོགས་པའི་རྒྱུ་མཚན་ལ་སོགས་པ་དང་གཅིག་པ་ཡིན་ན། འདྲ་གི་མ་རེད། བུ་ཡིན་ཡང་། ག་འདྲས་སེ་འདྲ་གི་མ་རེད་ཟེར་དུས་ཙ་ནས་རེད་བ། སྟོང་ཉིད་རྟོགས་ཚུལ་ཁོ་རང་གཅིག་ད་དང་པོ་ག་རེ་ཟེར་ཐེག་ཆེན་ཐེག་དམན་གཉིས་པོ་དེ། སྟོང་ཉིད་རྟོགས་འོང་དུས་སྐབས་ལ་དུས་ཚོད་རིང་ཐུང་འདྲ་གི་མ་རེད་དང་པོ། ཉན་ཐོས་འདྲ་བོ་བྱས་ན་ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་བསྒོམ་པ་དེ་ག་ཚོད་རིང་བ་ཡིན་ན་ཡང་། ག་ཚོད་རིང་བ་ཡིན་ན་ཡང་དེ་ནི་དཔེ། ད་སྐྱེ་བ་བཅུ་ཕྲག་ཁ་ཤས་རེད་ཟེར་བ། རང་རྒྱལ་འདྲ་བོ་ཅིག་ཡིན་ན་བསྐལ་པ་བརྒྱ། སྟོང་ཉིད་རྟོགས་པའི་ཡེ་ཤེས། དཀའ་ཆད་གཅིག་སྒོམ་དགོས་རེད། མ་མཐའ་ཡིན་གྱི་ད། དཀའ་ཆད་གཅིག་སྒོམ་དགོས་རེད། ཐེག་ཆེན་ཡིན་ན་ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་དཀའ་ཆད་གྲངས་མེད་གསུམ་སྒོམ་དགོས་རེད་བ། དེ་འདྲ་ཡིན་ཙང་མ་འདྲ་ས་གཅིག་ཆགས་སོང་ཨ། གཉིས་པ་དེ་ག་རེ་ཡོད་རེད་ཟེར་ན་ཟེར། ཉན་ཐོས་དང་རང་རྒྱལ་གྱི་ཟབ་མོ་སྟོང་པ་ཉིད་རྟོགས་པ་དེ། སྟོང་ཉིད་རྟོགས་བྱེད་གཅིག་ཡིན་ན་ཡང་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཀྱི་མ་རེད། རིགས་པ་གཅིག་གི་ཐོག་ནས་རྟོགས་ན་འགྲིག་གི་རེད། དཔེར་ན་རྟེན་འབྲེལ་ལྟ་བུའི་རིགས་པ་གཅིག་ལ་བརྟེན་ནས། ཟབ་མོ་སྟོང་པ་ཉིད་རྟོགས་ཡོད་ན་དེ་རང་སྒོ་དེ་ལ་འགྲིག་གི་རེད་མ་གཏོགས་གཅིག་གི་རྒྱུ་མཚན་རྣམ་གྲངས་དུ་མའི་སྒོ་ནས་ཟབ་མོ་སྟོང་པ་ཉིད་སྒོམ་པ་ལ་དགོས་པ་ཡོད་མ་རེད། ཁོ་རང་སྟོང་ཉིད་རྟོགས་ནས་དེ་ལ་མྱོང་བ་ཐོན་ནས་མངོན་སུམ་དུ་རྟོགས་སོང་ན་དེ་ཉན་སྒྲིབ་སྤང་ཐུབ་ཀྱི་རེད། ཐེག་ཆེན་འདྲ་བོ་གཅིག་ནི་གཙོ་བོ། དམིགས་ཡུལ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན་ཤེས་སྒྲིབ་སྤང་དགོས་རེད་བ། ཤེས་སྒྲིབ་ཟེར་མཁན་དེ། ཉན་སྒྲིབ་ལས་སྤང་དཀའ་བ་རེད། དེ་འདྲ་ཡིན་ཙང་ནི་ཁོ། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཆེས་ཤིན་ཏུ་ཤུགས་དྲག་པོ་བཟོ་དགོས་རེད། ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ཆེས་ཤིན་ཏུ་ཤུགས་དྲག་པོ་བཟོ་བ་ལ། སྔོན་ལ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་མ་རྟོགས་པ་ཡིན་ན་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཆེས་ཤིན་ཏུ་ཤུགས་དྲག་པོ་བཟོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནི་ དེའི་ཆ་ནས་ཡང་མ་འདྲ་བ་གཅིག་ཡོད་རེད། ཨ་ནི་ཁོ་ཟིན་བྱེད་ཀྱི་གྲོགས་ཀྱི་ཆ་ནས་བྱས་ན་ད་མ་འདྲ་བ་ཆེན་པོ་ཡོད་རེད་བ། ཐེག་ཆེན་ཡིན་ན་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་སྒོམ་དགོས་པ་རེད། དམིགས་ཡུལ་ཁོ་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་རེད། ཉན་རང་ཡིན་ན་དེ་ནི་མ་རེད་བ། འོ་དེ་འདྲའི་ཁྱད་པར་ཡོད་རེད། མ་གཏོགས་ཐེག་ཆེན་གྱི་ལུགས་ལ་བཞག་བྱས་པ་ཡིན་ན་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་པོ་དེ་ལ་སྟོང་ཉིད་རྟོགས་པ་དང་སྟོང་ཉིད་མངོན་སུམ་དུ་རྟོགས་དགོས་པ་གཅིག་པ་རེད་ཟེར། ཚིག་ག་ཚོད་ཅིག་མང་སོང་བ་ཡིན་ན་ཡང་བློ་དེ་ཤུགས་ཆེ་བ་རེད། ཡ། ད་ད་ཟིན་མེད་རེད་དེ་རེད། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།